ད་ལྟ་ཁྱོད་ཚོ་ལོ་ཆུང་ཆུང་རེད། དེ་ཡིན་ནས་དུས་ཚོད་འགྲོ་ས་ཤེས་རྒྱུ་མ་གཏོགས་མེད་པ། དེ་ག་ལ་ག་ལ་དགོངས་རྒྱུ་ཡོད་པ་ཞིག་བྱེད་ཤོག་རྒྱུ་ཅ་ལག་གིས་ཁྱེད་ཕན་གི་མ་རེད་ད། སྒོར་མོ་འབུམ་མང་པོ་ཡོད་ནའི་ཕན་གི་མ་རེད། སོ་སོ་གཟུགས་པོ་བཞག་འགྲོ་རྒྱུ་རེད་བ། རྒྱལ་བ་རིན་པོ་ཆེ་དགོངས་ཐུབ་པ་ཞིག་བྱེད་ཤོག་ང་ཚོ་ད་ལྟ་འདི་རྒྱལ་བ་རིན་པོ་ཆེ་ནང་བཞིན་ལ་འཛམ་བུ་གླིང་ལ་བཀའ་དྲིན་ཆེན་པོ་དེ་འདྲ་ཡོད་མ་རེད་ད། དགུང་གྲངས་98ལ་ཕེབས་པ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་འབྲས་སྤུངས་བློ་གསལ་གླིང་ཚོགས་ཁང་ཁང་ཚན་གྱི་ནང་བཞུགས་པ། འབྲས་སྤུངས་ཁྲི་ཟུར་རྗེ་བཙུན་དཀོན་མཆོག་དཔག་བསམ་དཔལ་བཟང་པོ་མཆོག་སྙུང་གཞི་དམིགས་བསལ་མེད་པར་དགུང་ན་བགྲེས་པའི་རྐྱེན་གྱིས་གཟིམ་ཤག་ཏུ་ཕྱི་ཟླ་8པའི་ཚེས་8ཉིན་གྱི་དགོང་དྲོ། དགོངས་པ་རྫོགས་ཏེ་འདི་ཚེས་17ཉིན་ཐུགས་དམ་གྲོལ་ཞིང་། ཕྱི་ཚེས་18ཉིན་སྐུ་གདུང་ཞུགས་འབུལ་གནང་གི་ཡོད་པ་རེད་འདུག་རིན་པོ་ཆེ་མཆོག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་མེད་བླ་ཆེན་རྣམ་པར་དད་གུས་ཞུ་མཁན་ཞིག་དང་། ༸གོང་ས་མཆོག་གི་བཀའ་དགོངས་གང་ཐུབ་སྒྲུབ་གནང་མཁན་ཞིག་ལ་ངོས་འཛིན་ཞུ་གི་འདུག་ཡོད་སྟབས་ཅིག་རིས་སུ་མ་ཆད་པའི་ནི་བས་ཅིག་བླ་ཆེན་རྣམ་པ་ཚོ་དང་། ཨ་ནི་ཅིག་དགོན་སྡེ་ཁག་རེད། དེ་ག་ནང་བཞིན་བཙན་བྱོལ་སྒྲིག་འཛུགས་རེད། ཚང་མ་བཀའ་དྲིན་ཆེན་པོ་ཡིན་པ་དང་། ལྷག་པར་དུ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞེ་དྲག་གི་བས་བཀའ་དྲིན་ཆེན་པོ་ཡིན་པ་དང་། ཨ་ནི་སོ་སོའི་ཅིག་ང་ཚོར་མ་སོང་ན་ཅིག་སྒོམ་ཉམས་ལེན་གྱི་ཐོག་ནས་རྟོགས་པ་ཡང་མཐོ་པོ་ཡིན་པ། དེ་འདྲ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་སོ་སོའི་གི་ག་ཚོད་ཐུབ་ཐུབ་སྐྱིད་པོ་ལ་སྒོམ་ཐུབ་པ་ཡིན་ན། ཨ་ནི་རང་ལ་སྡིག་པ་ཡང་དག་ཐུབ་ཀྱི་ཡོད་པ། ཨ་ནི་རྟོགས་པ་ཡང་སྐྱེ་ཐུབ་ཀྱི་ཡོད་པ། ཅིག་ཨ་ནི་སེམས་ཡང་སྐྱིད་པོ་ཡོང་གི་རེད། ཨ་ནི་དད་པ་ཡང་ཡག་པོ་འགྲོ་གི་རེད། ཨ་ནི་དད་ལོག་ཡོང་གི་མ་རེད་ཟེར་བ་དེ་གསུངས་བསྡད་ཀྱི་འདུག་མང་པོ་ཅིག་ལ། འབྲས་སྤུངས་ཁྲི་ཟུར་དཀོན་མཆོག་དཔག་བསམ་རིན་པོ་ཆེ་མཆོག་ནི་ཕྱི་ལོ་1928ལོར་བོད་ཤར་རྒྱུད་སྨར་ཁམས་ཡུལ་དུ་སྐུ་འཁྲུངས་ཤིང་སྐུ་གཞོན་ནུའི་དུས་ནས། འབྲས་སྤུངས་བློ་གསལ་གླིང་གྲྭ་ཚང་དུ་ཆོས་ཞུགས་ཀྱིས་ཚོགས་ཁང་བླ་མ་འཇམ་དཔལ་འཕྲིན་ལས་ཡོན་ཏན་རྒྱ་མཚོས་དབུས་པའི་དགེ་བའི་བཤེས་གཉེན་དུ་མ་བསྟེན་གནང་སྟེ་ཡི་གེ་ཆེན་མོ་དང་བསྡུས་གཞུང་ནས་བཟུང་གཞུང་ཆེན་ཁག་ལ་རིམ་པས་གསན་བསམ་སློབ་གཉེར་མཛད་ཡོད་པ་དང་། བོད་ནང་དུས་འགྱུར་བྱུང་རྗེས་བཙན་བྱོལ་དུ་ཕེབས་ཏེ་རྒྱ་གར་ནང་མུ་མཐུད་སློབ་གཉེར་འཕྲོ་སྐྱོང་མཛད་ཅིང་། ཕྱི་ལོ་1975ལོར་དགེ་བཤེས་ལྷ་རམས་པའི་མཚན་གནས་བཞེས་གནང་བའི་རྗེས། མདོ་སྔགས་ཀྱི་ལམ་རིམ་དང་རྒྱུད་སྡེ་རྒྱ་མཚོའི་དབང་ལུང་དུ་མས་ནོས་ཤིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་དང་བོད་པའི་སློབ་གྲྭ་འདྲ་མིན་ཁག་གི་ནང་ལོ་ངོ་21རིང་ཆོས་དགེ་དང་སློབ་སྤྱིའི་ལས་ཚོགས་གནང་མྱོང་ཡོད་པ་རེད་འདུག་བསྟན་འཛིན་སྒང་ལ་ཡུན་རིང་པོ་བཞུགས་པ་རེད། དེ་ནས་བསྟན་འཛིན་སྒང་གི་རྗེས་སུ་ཨ་ནི་འདི་གནང་བ་རེད། ཨ་ནི་རྡོ་རྗེ་གླིང་ལ་ཕེབས་པ་རེད། རྒན་མཐའ་མ་རི་ཊ་ཡར་དེ་རྡོ་རྗེ་གླིང་ལ་གནང་བ་རེད། ཨ་ནི་རྡོ་རྗེ་གླིང་ལ་གནང་རི་ཊ་ཡར་བྱས་ཚང་མ་གནང་ཚར་དུས་སྒང་ལ། ཨ་ནི་དེ་དུས་ཕལ་ཆེར་སྤྱི་ལོ་1995། ད་རྒན་ཕལ་ཆེར་དགུང་ལོ་70ཡན་དེ་བ་ཡིན་གྱི་རེད། ད་70ཡན། ཕྱི་ལོ་1995ནས་99ལོའི་བར་ལོ་བཞིའི་རིང་རིན་པོ་ཆེ་མཆོག་ནས་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་མཁན་པོའི་མཛད་འགན་བཞེས་རིང་། བློ་གསལ་གླིང་གྲྭ་ཚང་གི་ཤེས་ཡོན་ཐོག་ཐུགས་ཁུར་བཞེས་གནང་ཡོད་པ་མ་ཟད། སྐབས་དེར་གྲྭ་ཚང་གི་སློབ་གྲྭ་འཛིན་གྲྭ་ལྔ་པའི་བར་ཡོད་པ་དེ་བཞིན། རྒྱ་གར་དབུས་བོད་སློབ་འཛིན་སྐྱོང་ཚོགས་པའི་ཁྱབ་ཁོངས་སློབ་གྲྭ་ངོས་འཛིན་ཐུབ་ཡོད་པ་དང་། དེ་རྗེས་བློ་གསལ་གླིང་གྲྭ་ཚང་དང་ཨེ་མོ་རི་གཙུག་ལག་སློབ་ཁང་དབར་ཤེས་ཡོན་བརྗེ་ལེན་གྱི་གན་རྒྱ་བཞག་པ་སོགས་ཀྱི་མཛད་རྗེས་འཇོག་གནང་ཡོད་པ་རེད་འདུག་མཁན་ཟུར་དཀོན་མཆོག་དཔག་བསམ་ཁྱེད་གནང་བསྡད་ཡོད་རེད་པ། ཨ་ནི་དེ་དུས་༸གོང་ས་༸སྐྱབས་མགོན་ཆེན་པོ་ཡང་ཕ་གི་གདན་འདྲེན་ཞུས། མཁན་རིན་པོ་ཆེ་དང་རྒན་ཁོང་ཚོ་ཡར་ཕེབས་གྲྭ་ཚང་རང་གི་ཨ་ནི་གསོལ་བ་བཏབ། ཨ་ནི་ཨེ་མོ་རི་ལ་ཆིབས་བསྒྱུར་བསྐྱངས། ཨེ་མོ་རི་ལ་ཆིབས་བསྒྱུར་བསྐྱངས་ནས། ཨ་ནི་ད་དེ་དུས་ཨ་ནི་ཨེ་མོ་རི་མཐོ་སློབ་དང་དེ་གཉིས་བར་ལ་ད་གཞུང་འབྲེལ་གྱི་ཐོག་ནས་ཅིག་ཡིག་ཆ་བཞག་ཡ་ལ་སོགས་པ་དང་ཕྱག་མཚན་སྐྱོན་ཡ་ལ་སོགས་པ་དེ་ཚོ་ཚང་མ་ད་དེ་དུས་དབུ་འབྱེད་གནང་དེ་འདྲ་བྱུང་ཐུབ་ཡོད་རེད། ཕྱི་ལོ་2021ལོར་རིན་པོ་ཆེ་མཆོག་ལ་འབྲས་སྤུངས་ཁྲི་ཟུར་རྗེ་བཙུན་བློ་བཟང་བསྟན་པ་རིན་པོ་ཆེ་མཆོག་དང་། གྲྭ་ཚང་ཤར་ནུབ་གཉིས་ཀྱི་མཁན་རིན་པོ་ཆེ་རྣམ་པ་དབུས་པའི་བླ་སྤྱི་ལྷན་རྒྱས་ནས་ཡང་ཡང་རེ་སྐུལ་ཞུས་པ་ལ་བརྟེན་ནས་འབྲས་སྤུངས་ཁྲི་པའི་མཛད་འགན་ལོ་བཞིའི་རིང་བཞེས་གནང་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།